Hello guys, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. བརྙན་ཐུང་འགོ་མ་ཚུགས་སྔོན་ལ་ང་ག་རེ་ལབ་དགོས་བསམ་སོང་ལབ་ན། ད་ང་ལ་དེང་སང་ག་ལེ་རེ་བི་ཌི་ཡོ་ལ་ད་ག་རེ་བིའུ་དང་ཨེ་འདྲ་ཡག་པོ་སླེབས་འདུག་ར། ཁ་སང་གི་ངའི་ག་རེ་ཊེ་རེ་ཝེ་ལིང་བི་ལོག་དེ་ལ་ད་ཉི་མ་གཅིག་ལ་ད་བིའུ་2000་ར་ཤག་ཨ་ནི་ཉི་མ་གསུམ་ལ་3000་འགྲོ་ར་ཤག་ང་ཡོད་སེམས་པ་དགའ་སི་ར། ཨ་ནི་ག་རེ་ཀོན་ཊི་ནིའུ་ང་ལ་སཔོར་ཊི་བྱེད་རོགས་བྱེད་མ་རེད། ཨ་ནི་ག་ལེ་རེ། ངའི་བརྙན་ཐུང་ཐེངས་མ་དང་པོ་གཟིགས་ཡོད་ན་ནི་ངའི་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་བྱེད། སབ་སི་ཀ་རའིབ་བྱེད་ཚར་ཡོད་ན། Thank you so much. ཨ་ནི་ལའིཀ་ད་དེ་རིང་གི་བརྙན་ཐུང་ག་རེ་ཡིན་པ་ད་ཁྱེད་ཚོ་གང་ཚ་ཧ་གོ་ཚར་ཡིན་གྱི་རེད། ངས་ཐམ་ནེལ་དང་ཊའི་ཊལ་ལྟ་ནས་ཧ་གོ་ཚར་ཡིན་གྱི་རེད། བུ་མོ་དེ་ཚོས་ད་ཁ་སང་ནས་ད་ང་སྔོན་མ་ལྡི་ལི་ཡོད་དུས་སྐབས་སུ་ཡང་རི་ཀུ་ཨེ་སི་ཊི་བྱས་ར། མེག་ཨབ་ཊུ་ཊོ་རི་ཡལ་བཟོས་དང་བཟོས་དང་བཟོས་དང་ལས་ང་བཟོས་ཡ་ར་མ་སོང་། So finally ང་མེག་ཨབ་ཊུ་ཊོ་རི་ཡལ་བཟོས། མེག་ཨབ་ཊུ་ཊོ་རི་ཡལ་བཟོས་ཡ་ནས་ནི་ར་དེ་རིང་། Okay, so ག་ལེ་རེ། ང་ཨེ་འདྲའི་དམིགས་བསལ་དོ་ཀམ་ཅིག་གོ། Ring light. Okay. ང་དོ་དམིགས་བསལ་ཨེ་འདྲའི་ཧེ་བི་མེག་ཨབ་རུ་བྱེད་ཡི་མེད་ར་ཡ། མི་ཁ་ཤས་ཤིག་ལབ་འདུག་ང་བི་ཌི་ཡོ་རུ་དེ་ཡི་ར། ཨ་ནི་ཧེ་བི་མེག་ཨབ་ཡོད་མང་པོ་འཇུ་ཤག་འགྲོ་དོ་ཨེ་འགྲོ་ལབ་འདུག་ད་ལྟ་ངས་མེག་ཨབ་བྱེད་ཀྱི་ར། ཁྱེད་ཚོ་ཧ་གོ་ང་ག་འདྲས་མིན་ག་ཚོད་བྱེད་ཀྱི་འདུག་ལབ། ཨེ་འདྲའི་ཧེ་བི་ཧེ་བི་རུ་བྱེད་ཀྱི་མི་འདུག་ལའིཀ་ནོར་མལ་ལེ་ར་ད་སིམ་པལ་རུ་དོ་ཨེ་འགྲོ་བྱེད་ཡོད་ར། ཨ་ནི་ཚེ་སང་དེ་སང་ལ་ང་ལའིཀ་བི་ཌི་ཡོ་རུ་བཟོས་ཨེ་འགྲོ་ཡིན་ན། ཨ་ནི་ང་དེ་ག་རེ་དེ་ག་ལེ་རེ་དེ་སྒང་ལ་དོ་ཨེ་འགྲོ་བྱེད་ཡོད་ར། གཞན་པ་ཨེ་འདྲ་སིམ་པལ་བྱེད་ཡོད་དོ། ཕའུན་ཌེ་ཤན་ཏིས་བྱེད་ཡོད། ཨ་ནི་ལའི་ནར་རུ་མ་སི་ཀ་ར་བྱེད་ཡོད་ར། ཨ་ནི་མ་སི་ཀ་ར་རུ་བྱེད་ཡོད། ལིབ་སི་ཊིག་བྱེད་ཡོད། ད་ག་རང་རེད། ཨ་ནི་བླ་ཤ་ཏིས་བྱེད་ཡོད་ར། འོ་འདི་རང་བྱེད་ཡོད། འདི་ཧེ་བི་ཧེ་བི་རུ་ཡོད་མ་རེད་དོ། Okay, so ང་ཚོ་འགོ་ཚུགས་མ་རེད། ག་ལེ་རེ། ད་ཡིན་ང་ཕར་སི་ཊི་ཊའིམ་མེད་ད་ངས་ཀྱི་མེག་ཨབ་ཊུ་ཊོ་རི་ཡལ་དོ་ང་ཁྱེད་ཚོ་ཡོད་ཆེད་དུ་ང་ག་ད་མི་གང་ཚ་མེག་ཨབ་སོ་སོ་བྱུས་སྟངས་ལོགས་ཀ་ཡོད་ར། ང་དོ་མེག་ཨབ་བྱུས་ར་མི་ག་རེ་ཕོ་ཀ་སི་ཕྱིན་བྱུས་ཡོད་དོ། ང་སྐད་ཆ་བཤད་ཀྱི་མི་འདུག་ཟུར་ལ་སྐད་ཆ་འགྲོ་དྲི་གི་ཡོད་ན་ངའི་རོགས་པ་དེ་ཚོ་ཆ་ལ་ཡོད་དོ། སྐད་ཆ་འགྲོ་སྐད་ཆ་མ་བཤད་ལ་ཡོད་དོ། ཨེ་འདྲ་གང་ད་ག་རེ་ཕོ་ཀ་སི་ཕྱིན་བྱུས་ཡོད་དོ་ར། ཡིན་ད་ཡུ་ཊུབ་ད་བི་ཌི་ཡོ་བཟོས་དུས་སུ་ད་སྐད་ཆ་བཤད་འོ་ར། ང་རང་གཅིག་པོ་ཨེ་འདྲ་ཁ་བཙུམ་ཅིག་འཇུས་བསྡད་ན་ཡང་ཁྱད་མཚར་འདུག་ར། ང་ཊ་རའི་བྱེད་འོ་མ་རེད། ཨེ་འདྲ་སྐད་ཆ་རེ་བཤད་ནས་བྱོས་ར། ང་ད་ཨེ་འདྲ་སྐད་ཆ་བཤད་འཇུས་ར་ཏིས་ཏོ་ཁར་ནོར་རྒྱུ་རོ་ཕིལ་ལི་འདུག་ར་ཡ། ཨེ་ཕྱིན་དོ། But anything for content ལབ་འོ་མ་རེད། ཏིས་ཀོ། ང་དེ་དོ་མཚམས་མཚམས་ཡུས་བྱེད་ཀྱི་ཡོད། འདི་དམིགས་བསལ་རོ་ཡུས་བྱེད་ཀྱི་མི་འདུག་ཀ་མ་ཅིག་གོ། ཕའུན་ཌེ་ཤན་འཇུ་དོ་སུ་ང་ཚོ་ད་སྐྲ་ལ་འཁྱིལ་དོ། སྐྲ་ལ་འཁྱིལ་དོ། འོ་འདི་མ་ཁྱད་ཆེ་དུ་རེད་ད་འདི། ཨོ་ཀེ། སི་ཊར་ཊི་བྱེད་དགོས་མ་རེད། ང་ག་ལེ་རེ། ཕར་སི་ཊི་ང་ག་རེ་ཡུས་བྱེད་ཀྱི་ཡོད་འདུག་དགོངས་དག་ད་ང་བཟོས་སྟངས་ནོར་ཡིན་ན་དོ། ང་འདི་དམིགས་བསལ་བཟོས་ཤེས་ཀྱི་མི་འདུག་ཡ། ད་ནོར་ཡིན་ན་དགོངས་དག་ལབ་རེད་ད། ཕར་སི་ཊི་ང་ག་རེ་བྱེད་ཡོད་ལབ་ན་ད་མོ་ཤི་ར་ཡི་ཆེད་དུ་ད་ང་དེ་བྱེད་ཡོད། བེ་བི་ཀི་རིམ་བྱེད་ཡོད་ར་ཡ། ཨེ་འདྲ་དམིགས་བསལ་ཁ་བྱེད་པ་རའི་མར་འགྲོ་དང་མང་པོ་ཅིག་བྱེད་ཡ་ད་ཡ། ཀོན་སི་ལར་འགྲོ་ཨེ་འདྲ་ཁ་བྱེད་མིན་པ་སིམ་པལ་རེད་ད། ང་ད་མོ་ཤི་ར་ཡི་ཆེད་དུ་ད་དེ་བྱེད་ཡོད་ད། བེ་བི་ཀི་རིམ་ཨེ་འདྲ་སྟོན་ག་བྱེད་ཀྱི་ད་ཁོང་ཚོས་ང་ཨེ་འདྲ་བྱེད་ག་བྱེད་ཀྱི་མ་རེད། བེ་བི་ཀི་རིམ་བྱེད་ཀྱི་ཡོད་ར། Okay, so ང་ཚོ་ད་མོ་ཤི་ར་ཡི་བྱེད་ཚར་སོང་། འདི་ནེག་སི་ང་ག་རེ་བྱེད་ཀྱི་ཡོད་ལབ་ན་ཕའུན་ཌེ་ཤན་བྱེད་ཀྱི་ཡོད་ར། ཕར་སི་ཊི་ང་ད་འདི་བྱེད་ཀྱི་ཡོད། ལའིཀ་མི་སི་སི་ཀི་རིམ་ད་འདི་བྱེད་ཀྱི་ཡོད་ར། འདི་བྱེད་ཚར་ནེག་སི་ཨ་ནི་མེ་བི་ལིན་ཕིཊ་མི་ལབ་ཀྱི་འདི་ཕའུན་ཌེ་ཤན་འདི་བྱེད་ཀྱི་ཡོད་ར། Okay, so མི་དེ་ཚོ་ག་འདྲ་བྱེད་ཀྱི་འདུག་ཁོང་ཚོ་ཕའུན་ཌེ་ཤན་འདྲ་བྱུག་ར་དེ་ལ་འདྲ་ཕྱིན་བྱེད་ཀྱི་འདུག་ང་ག་རེ་བྱེད་ཀྱི་ཡོད་ལབ་ན་ད་ང་ད་བླེན་ཌར་འདི་ལ་ད་འདྲ་བྱེད་ཀྱི་ཡོད་དོ། ད་སོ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 ་ཡོད་ར་ཡ། སོ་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 བྱེད་སྟངས་ཡོད་ར་ཡ། ང་འདྲ་ཕྱིན་ཊེབ་ཊེབ་ཊེབ་བྱེད་ཀྱི་ཡོད་ར་ཡ། འདྲ་ཕྱིན་ནི། ཁ་ཤེལ་སྒོ་མ་འཇུ་ར་མགྱོགས་ཚོ་ཡོད་དང་མོ་དང་། སྐར་མ་གཅིག་དགོས་ལོ་ང་ཤེལ་སྒོ་དེ་བྱས། ཨ་ནི་བླེན་ཌ་བྱས་རེད། བླེན་ཌར་གྱི་དོ། Okay, so ང་ཚོ་འདི་ག་རེ། ལའིཀ་མི་སི་སི་ཀི་རིམ་འདི་བླེན་ཌ་བྱས་ཚར་བའི་ནེག་སི། ཨ་ནི་on the next ཡང་ཏིས་སྐམ་བྱེད་ཡོད་དོ། ང་ཡང་འདི་ཕྱིན་ཏིས་སྐམ་བྱེད་ཡོད་ར། ཏིས་སྐམ་བྱེད་ཡོད་ར། ཨ་ནི་on the next ང་འདི་ཕིཊ་མི་མེ་བི་ལིན་ག་ཅིག་འདི་བྱེད་ཡོད། སྐམ་ཚ་ས་སྐམ་ཚ་དུ་སུ་འདི་བྱས་རེད་དོ། མེ་བི་ལིན་ག་ཅིག་འདི་དོ། ཡིན་ལ་ས། ཕིཊ་མི་ཕའུན་ཌེ་ཤན་ལ་ས་འོ་འདི་བྱས་རེད་ར། ཁ་ཆེ་མི་མང་ཆེ་དེ་ལ་བྱེད་ཡོད་དོ། ང་ད་ག་རང་བྱེད་ཡོད་བླེན་ཌར་འདི་ལ་དོ། ང་འདི་སྐམ་བཅུག་ནས་མི་ཡོད་མང་པོ་འགོར་གི་གི་རོགས་པ་དེ་ཚོ་ལ་ཡི་རེ་གཅིག་ཕྱི་ལོགས་རོ་འགྲོ་ར། ཁྱོད་ངོས་ལ་རེ་ཌི་བྱེད་ལེ་རེ་ཡོད་མང་པོ་འགོར་གི་རེད་ལེ། འདི་མེ་ཀབ་ང་དུག་ལོག་འདྲ་གྱོན་དུས་སུ་ཁ་འགོར་གི་མ་རེད་ད། མེ་ཀབ་བྱེད་དུས་སུ་ཏིས་འགོར་གི་རེད་ད། Okay, so foundation བྱུགས་ཚར་ས། ད་ག་རང་རེད་དོ། མཐོང་གི་འདུག foundation གི་མིག་ག་ནས་ཅན་ཅིག་འདུག་ཏིས་ད་ཁྱད་པར་མཐོང་ས་ད་ངའི་ད་ག་རེ། ད་ངའི་དྲག་འགྲོ་འདུག་ད་ལྟ་ཏིས་དཀར་པོ་འདྲ་ཆགས་ས་ཡ། Okay, so ང་དེ་ནས་ང་ག་རེ་བྱུག་གི་ཡོད་ལབ་ན། If ང་ད་ག་རེ་ལའི་ནར་བྱུག་ཡ་ཡིན་ན་ད་ང་མ་སི་ཀ་ར་མ་བྱུག་སྔོན་ལ་ལའི་ནར་བྱུག་གི་ཡོད་ར་ཡ། ནི་ང་ལའི་ནར་མང་པོ་བྱུག་གི་མེད། ང་ཚེ་སང་དུས་སང་ལ་ལའི་ནར་བྱུག་གི་ཡོད་ར་ཡ། ནི་ལའི་ནར་བྱུག་དུས་ང་ག་རེ་ཡུས་བྱེད་ཀྱི་ཡོད་ལབ་ན་ཊེབ་ཡུས་བྱེད་ཀྱི་ཡོད་ར་ཡ། ང་འདི་བྱུག་ཤེས་ཀྱི་མི་འདུག་ར། པེན་སིལ་ཡང་བྱུག་ཤེས་ཀྱི་མི་འདུག་ང་ཏོ། ཏིས་ཏོ། འདི་སའིཌ་ལ་ཡག་པོ་དེ་དོ་འདི་སའིཌ་ལ་སྐྱོ་སྐྱོ་ཆགས་ཀྱི་རོ་དོ། འདི་ཙོག་ཙོག་ཅིག་ཆགས་ཀྱི་འདུག་ར། སོ་ང་ཊེབ་ཡུས་བྱེད་ཀྱི་ཡོད། དེ་ནི་ཊེབ་སྦྱར་ར་ང་ཊེབ་ཀྱི་ཡུས་བྱེད་ཡོད་མེད་ན་ཡང་སྐྱོ་སྐྱོ་རོ་ཐེ་གི་དང་། ང་ཡག་པོ་ཅིག་བྱུག་ཤེས་མི་ལའི་ནར་དོ། སྐྱོ་སྐྱོ་ཁྱེར་ན་དགོན་ད་ལན་ད། ཏིས་ཀོ་ཀོ་དུ་བ་སེ་ཡག་པོ་མཐོང་གི་ཡོད། འདི་ཡག་པོ་ཅིག་ཁ་ཅིག་ལ་ང་ལའི་ནར་མང་པོ་བྱུག་གི་མེད་ཅིག་ང་བྱུག་ཤེས་མེད། འདི་སྐམ་ཆུ་ར་ནི་ཀོ་ཡ་རེད། མགྱོགས་ཚོ་གྱོར་ད་ལོ། ང་རང་གི་འགྲོ་དང་། ང་མ་སི་ཀ་ར་ལ་དེ་ཞིག་དེ་ལའི་ནར་ཡག་པོ་ཅིག་བྱུག་ཤེས་མེད་ར། དེ་ཨེ་འགྲོ་ཆས། ཏིས་ཀོ། ལག་པ་ཁྱེར་སོང་། ཏིས་ཏིས་གྱོན་ན་ཁ་མ་རེད་ད། མང་པོ་གྱོན་ཡ་ཡོད་མ་རེད་ད། དེ་ཨེ་འགྲོ་ཆས། ཨོ་ཁེ་སོ་ད་ལའི་ནར་སྐམ་གི་ར། ཨ་ནི་ལའི་ནར་སྐམ་དུས་སུ་ང་འདི་བྱུག་ཡོད། མ་སི་ཀ་ར་བྱུག་ཡོད་ར། འདི་མ་སི་ཀ་ར་འདི་ངའི་ཅིག་ཕེ་ཝ་རིཊ་རེད། ཕེ་ཝ་རིཊ། ང་དོ་ག་ལེ་རེད། སྔོན་མ་ང་འཛིན་གྲྭ་ག་ཚོད་རེད་ད། སྔོན་མ་ང་ག་ལེ་རེད་འཛིན་གྲྭ་དགུ་པ་ཡོད་དུས་སྐབས་སུ་འདི་རང་ཡུས་བྱེད་ཀྱི་ཡོད་དོ། ཨེ་འདྲ་ཡག་པོ་ང་ལ་དོ་ཡོད། ཧ་མ་སི་མི་དེ་ཚོ་ད་ལོགས་ཀ་ལོགས་ཀ་བྱུག་ར་ནི་ང་འདི་ཨེ་འདྲ་ཡག་པོ་མཐོང་གི་འདུག་དོ། མེ་བི་ལིན་གི་རེད་དོ་ཡོད། མེ་བི་ལིན་ག་ཅིག་རེད། མེ་བི་ལིན་ནིའུ་ཡོག་ག་ཅིག་འདི་ཡོད་ཡག་པོ་འདུག་དོ་ཡོད། ཨེ་འདྲ། ད་ཁ་ནི་ག་ཚོད་ལ་ས་ཨེ་འདྲ་ཡག་པོ་འདུག་དངོས་གནས་ལ་ས་ཡི་ཤི་གྱོ་ངས་ཁྱེད་ཚོ་འདི་དོ་རི་ཀོ་མེན་ཌི་བྱེད་དགོས་ར་ཡ། འདི་བྱུག་ར་ཡོད་ཡག་པོ་འདུག་དངོས་གནས་སུ་ང་མིག་པོ་དོ། ངས་ད་ཕར་སི་ཡར་མིག་པོ་རིང་པོ་ཡོད་རེད་ད། མིག་པོ་རིང་པོ་ཡོད་རེད་ད་ར། འདི་བྱུག་ར་གཞོན་མིག་པོ་ད་ངས་ཁྱེད་ཚོ་སྟོན་དགོས་ར། མིག་པོ་དེ་འདྲའི་རིང་པོ་བྱས་ཡོད། བུ་མོ་དེ་འདྲ་མང་པོ་ཡི་སྐད་ཆ་དྲིས་ར་ཡ། ང་མ་སི་ཀ་ར་ག་རེ་བྱུག་གི། ཁ་ཤས་ཀྱིས་ད་ངའི་མིག་པོ་རྫུན་མ་རོགས་མཐོང་གི་འདུག་ལབ་ཡིན་དོ། ང་ལ་དོ་ག་རེ་མི་མང་པོ་ཅིག་གིས་ལབ་མྱོང་ཡོད་དོ། མིག་པོ་དཀར་རྒྱུ་རེད་དཀར་རྒྱུ་རེད་ལབ་ཡིན་དོ། མ་རེད་ལབ་ར་ཡིད་ཆེས་ཀྱི་མ་རེད་དོ། मस्करा आज कमाल है, सब मस्करा का कमाल है। མིག་པོ་དེ་འདྲའི་ཡག་པོ་ཨ་འདྲ་སྙིང་རྗེ་མོ་བཟོས་ཡོད་དེ་མིག་པོ་དོ། དེ། མཐོང་གི་འདུག་ངས་ཅི་ད་མ་ལངས་ན་ཡང་དོ་ཨེ་འདྲ་ལངས་རྒྱུ་རོ་དེ་ཡི་རེད། ལངས་འདུག་སྟེ་ཡུལ་ཤག་སོ་ཆེ་རེད་གི། Okay, this is it. དེ་ངའི་མིག་པོ་ཨེ་འདྲ་རིང་པོ་ཆེ་རེད་མཐོང་འདུག་ནི་མ་སི་ཀ་ར་བྱུག་ཚར་ར་ནི་ང་དེ་བྱུག་ཡོད་ག་རེ། ཨའི་བྲོ་ལ་བྱུག་ཡོད་ར། ད་ནི་ངས་མ་སི་ཀ་ར་བཏོན་ས་ཡ་མེ་བི་ལིན་གི་ཅིག་དེ་དང་། ཉི་མ་གསུམ་དེ་ཡིར་ད་དེ་རིང་བྱུག་ར་ད་ང་ད་ལྟ་བཀྲུ་རྒྱུ་ར་བཀྲུ་དོ་སུ་ད་ཉི་མ་གསུམ་དེ་ཡིར་རེད། ད་ཝ་ཊར་པུ་རུཕ་ར་ཡོད་ཡོད་ཡག་པོ་དེ་ཡིར་གི་ཤི་གྱོ། དེ་ཆག་བཞག་ཀྱི་མ་དེ་ཧ་མ་སི་ཁ་འགྲོ། ད་ང་འདི་དཀའ་ལས་ཁག་ཤོས་གཏོང་གི་འདུག་མིག་པོ་བྲིས་སྟངས་ཆ་ཤིང་མི་ཤེས་གི། དེ་རྗེས་སར་ཡག་པོ་བྱས་ན་ཡང་དེ་རྗེས་སར་སྐྱོ་སྐྱོ་བྱས་ཡོད། ཨ་ཡ། ད་རེད་ད་འགྲོ་རེད་ད། རང་རེད་ད། དེ་ནི་ལ་བྱེད་ཡ་མི་འདུག་ད། ལེཕ་སའིཌ་ངས་གཅིག་ཡག་པོ་འཁྱེར་ར་གཅིག་ཅོག་ཙོག་འཁྱེར། ང་དེ་རའིཊ་སའིཌ་ལ་དེ་རྟག་པར་ཡག་པོ་འཁྱེར་རེད། ལེཕ་སའིཌ་ལ་དེ་ལག་པ་ཡིན་དུས་ཅོག་ཙོག་ཆགས་ཡོད་ད། ཁྱེད་ཚོ་ཨིན་ཅི་དེ་སྙོབ་རྒྱུ་མི་འདུག་ར། ཨོ་ཀེ་སོ་དེ་ནེག་སི་ང་ག་རེ་བྱེད་ཀྱི་ཡོད་ལབ་ན། མིག་སྤུ་ལང་གི་ཡོད་ར། དེ་སྐ་མིག་སྤུ་ལང་གི་ཡོད་མ་རེད་ད། དྲན་པ་བརྗེད་ཤག་ཨ་ནི་ང་བྷ་ལཤ་བྱེད་ཀྱི་ཡོད། དྲན་པ་བརྗེད་ཤག་མིག་སྤུ་ལང་གི་ཡོད་ལབ་དེ་ཤི། མ་སི་ཀ་ར་སྐམ་ཡོད་ན་ད་ཨ་ནི་ང་ལང་གི་ཡོད་ད། སྐམ་མེད་ན་ནི། སྐམ་མེད་ན་ནི་ང་བྷ་ལཤ་བྱེད་ཀྱི་ཡོད་ར། བྷ་ལཤ་བྱེད་དུས་ང་དེ་ཡུ་སི་བྱེད་ཀྱི་ཡོད་དེ་ད། རྫོགས་ཚར་འདུག་ད། དེ་ཡུ་སི་བྱེད་ཀྱི་ཡོད་ར། བྷ་ལཤ་བྱེད་བྱེད་ད། ཡག་པོ་འདུག་དེ་དངོས་གནས་བྱས་ན་མིག་སྤུ་ལ་བྱོས་ར། ངས་བྷ་ལཤ་བྱེད་ཤེས། དེ་བྱུས་ར་ཡང་པིང་པིང་ཆགས་འདུག་ད། མཚམས་མཚམས་དུ་ང་ལིབ་སི་ཊིག་ཅིག་ཡོད་ང་འགྲམ་དུ། ངས་ཁྱེར་ནས་མི་འདུག་འོ་འདི་ལིབ་སི་ཊིག་དེ་བྱུས་ར་ཨ་དེ་འདུག་དེ་འདུག་དེ་ལིབ་སི་ཊིག་དེ་ལིབ་སི་ཊིག་གི་དོ། མཚམས་མཚམས་ང་འདི་ལིབ་སི་ཊིག་གི་ག་རེ་བྷ་ལཤ་བྱེད་ཀྱི་ཡོད་ར། དེ་སྙིང་རྗེ་མོ་བྱེད་ཀྱི་རེད། ཡང་ང་མང་ཤོས་ད་དེ་རང་གི་ཡུ་སི་བྱེད་ཀྱི་ཡོད་ར། ན་དེ་ཡུ་སི་བྱེད་དོ་ག་རེ་བྱེད་དགོས་འདུག་ལབ་ན་པིང་པིང་ཆགས་འདུག་ར། ཨ་ནི་ད་ངས་ཕའུན་ཌེ་ཤན་ཇུས་འོ་དེ་བྷི་ལེན་ཌར་དེ་གི་དོ། ཨ་དེ་བྷི་ལེན་ཌ་བྱེད་རེད། ཕའུན་ཌེ་ཤན་དེ་འོ་དེ་སྒང་ལ་འདི་བྱེད་ཀྱི་ཡོད་ར། ང་ལིབ་སི་ཊིག་གི་བྷི་ལེན་ཌ་བྱེད་ར་དེ་གི་བྱེད་ཀྱི་ཡོད་དེ། བྷི་ལེན་ཌར་གཅིག་གི་གང་ཚ་ཡུ་སི་བྱེད་ཡོད་དེ་མེ་ནེཇ་བྱེད་ཡོད་ང་དོ། ཨོ་ཀེ་སོ། གང་ཚ་ཚ་ས་ནི། མིག་སྤུ་རིང་ཏ་འདི་ཡ་དེ་བྱེད་དགོས་མི་འདུག་མིག་སྤུ་མཚམས་མཚམས་དུ་ཌརཀ་ཆགས་ཅི་ན་ང་དེ་བྷ་རཤ་དེ་བྷ་རཤ་དེ་དོ་འདི་བྱེད་ཀྱི་ཡོད་ར། འདི་བྱེད་ཀྱི་ཡོད་དེ་འདི་འགྲིག་ཤག་ཨོ་ཀེ་འགྲོ་རེད་ཤག་ཨོ་ཀེ་སོ་དེ་ནེག་སི་ང་ག་རེ་བྱེད་ཀྱི་ཡོད་ལབ་ན། བུ་མོ་དེ་ཚོ་གདོང་ལ་མེག་ཨབ་ག་ཚོད་བྱུགས་ན་དོ་ཁ་ལ་ལིབ་སི་ཊིག་མ་བྱུགས་ན་ཡང་ཨིན་ཀམ་པི་ལིཊ་མཐོང་གི་རེད་དོ། ཨ་ནི་ཀམ་པི་ལིཊ་བྱེད་ཀྱི་འདུག་ལིབ་སི་ཊིག་བྱུག་གི་ཡོད་ར། ད་ལིབ་སི་ཊིག་ད་ག་རེ་ཡིན་པ་མི་འདུག་ད་གང་ཚ་སུབ་ཚ་འདུག་ང་དེ་ཡུ་སི་ང་ད་ག་རང་བྱེད་ཡོད་ད། ལིབ་སི་ཊིག་ད་ག་རང་ཡུ་སི་བྱེད་ཡོད། ངོ་མ་ནི་ད་ང་ཡག་པོ་འདུག་ཨ་ནི་ང་ལ་ག་རེ་ལིབ་ལའི་ནར་ཡུ་སི་བྱེད་ཡོད་ར། ད་གང་ཚ་ཁར་གི་སུབ་ཚ་འདུག་ད་ག་མ་ད་ག་རེ་ཡིན་ནའི་ར། ལིབ་ལའི་ནར་དོ་ག་འདྲ་ཡུ་སི་བྱེད་ཡོད་ལབ་ན་ང་དོ་ང་རང་གི་ལིབ་སི་ཊིག་ཀ་ལར་ག་རེ་ཡིན་འོ་འདི་ལའི་ནར་ཡུ་སི་བྱེད་ཡོད་ད། ལིབ་ལའི་ནར་ཁ་ཤས་དོ་ཡ་ག་རེ། ལིབ་ལའི་ནར་ག་རེ། ད་ཀ་ལར་ལོགས་ཀ་རུ་བྱུག་གི་འདུག་ཁ་ཤས་ད་སོ་སོ་གང་རག་ལས་ཡོད་རེད། ཡིན་ན་ང་མེ་ཅིང་བྱུག་གི་འདུག་ལིབ་ལའི་ནར་ཡང་ངས་ཅིག་མ་རུན་རེད། ཨ་ནི་ལིབ་སི་ཊིག་ཡང་མ་རུན་རེད་ར། ཡང་ལིབ་ལའི་ནར་ཡུ་སི་བྱེད་ར་དངོས་གནས་ལ་ས་ལིབ་དེ་ལིབ་ལ་ཁ་ཤས་ལ་དེ་ག་རེ་ལའིན་མི་འདུག་འོ་འདི་ལའིན་ཆགས་འདུག་དངོས་གནས་ལ་ས་ང་རང་ཨེགས་པི་རི་ཡེན་སི་བྱེད་ཀྱི་ཡོད། ང་ནི་འདི་ཆགས་ཀྱི་རོ་མཐོང་གི་འདུག་ར། དེ་ལིབ་ལའི་ནར་བྱུགས་ས། ནི་ལིབ་ལའི་ནར་བྱུགས་ཚར་བའི་ནེག་སི་ལིབ་སི་ཊིག་བྱུག་ཡ་རེད། རྫོ་རུ་དུ་ད་ངས་བྱུག་ལིབ་སི་ཊིག། དེ་ངས་ཀྱི་ཀ་ལར་འདྲ་བོ་ཡོད། ཡ་གྱོད་ཤག་ཡ། དེ་རེད། ཨ་ནི་འདི་ཙི་ད་ག་རང་རེད། ངས་ཀྱི་མེག་ཨབ་རྫོགས་སོང་། ད་ག་རང་རེད། ཨ་ནི་ལ་སི་ག་རེ་བྱས་ལ་ཡོད་རེད་ལབ་ན། མིག་སྤུ། མིག་སྤུ་ཡ་བཀལ་ལ་ཡོད་རེད། ངས་ཨོ་ལེ་རི་མིག་སྤུ་དེ་འདྲ་དེ་ཚོ་མ་བཀལ་ན་འགྲིག་འདུག་ར། ཡིན་ནའང་ང་བཀལ་དེ་ཡོད་རང་དེ་ཡོད་དོ། དེ་སྐྱིད་པོ་ཆེ་མི་འདུག་དོ། མ་བཀལ་དོ་སོ། ད་མེག་ཨབ་ལ་གཅིག་ཚང་མི་དགོས་ལུགས་དོ། ཨེན་ཌོ་ཕིལ་ལི་འདུག་ར། སོ་ང་བཀལ་གྱི་ཡོད་ར། དེ་སྐོ་མིག་སྤུ། འདི་ཡང་ཡག་པོ་ཅིག་མ་བྱུགས་ན་ཡང་མིག་སྤུ་ལང་རྒྱུ་འདི་ཡང་བ་འགྲོ་གི་རེད་དོ། འདི་ཡག་པོ་སྐྱ་ག་རེ་མིག་སྤུ་ཟེར་ཡ་འདི་ཡག་པོ་ཅིག་བྱུག་དགོས་དོ། མ་སི་ཀ་ར་གང་ཚ་ཁྱེར་འགྲོ་གི་འདུག་འོ་འདི་ཉོ་གི་རེད་ཤག་ཁ་ཤས་ཀྱིས་ག་རེ་བྱེད་ཀྱི་འདུག་ཁོང་ཚོ་ཕར་སི་ལ་མིག་སྤུ་འདི་བླངས་ར། ཨ་ནི་མ་སི་ཀ་ར་བྱུག་གི་འདུག་ང་མ་སི་ཀ་ར་བྱུགས་ནས་ཨ་ནི་བླང་གི་ཡོད། འདི་མ་སི་ཁྱད་པར་ག་རེ་ཡོད་ན་ཧ་མ་སི་དེ་ནས་ང་འདི་རང་ཡག་པོ་བླང་གི་རོ་མཐོང་གི་འདུག་མ་སི་ཀ་ར་བྱུགས་ཚར་ནས། གཅིག་ག་རེ་ཡག་པོ་མི་འདུག་ལ་ད་མ་སི་ཀ་ར་བྱུགས་ཚར་འདུག་སོ། ཁོས་ད་མ་སི་ཀ་ར་གང་ཚ་ཁྱེར་འགྲོ་འདི་ལ་སྦྱར་ནས་ད་ལྕགས་ལ། འོ་འདི་ཡག་པོ་མཐོང་གི་འདུག་གཞན་པ་ད་འགྲིག་ཤག་ཡག་པོ་རང་བླང་གི་འདུག་ འདི་འདི་བྱས་རེད་ད། ཡ། ང་མིག་སྤུ་དཀར་གྱི་མེད་ད་ལོ། མི་མང་ཆེ་ལ་ཡིད་དུ་ད་ང་མིག་སྤུ་དཀར་གྱི་འདུག་ལེ། མིག་སྤུ་དཀར་གྱི་མེད་དེ། ངེད་ཀྱི་ཨོ་རི་ཇི་ནལ་རེད། མེ་ཀབ་ཚར་འདུག་ལོ། དོ་ཚར་མི་འདུག་ང་དྲན་པ་བརྗེད་ཤི་དོ། ང་འདི་ག་རེ་ཧའི་ལའི་ཊར་ང་མང་པོ་ཡུ་སི་བྱེད་མི་འདུག་ང་དོ་མཚམས་མཚམས་ཡུ་སི་བྱེད་ཡོད་དོ་ར། ཨན་ཅི་ངས་ཁྱེད་ཚོར་སྟོན་བཞག་གོ་བསམ་སོང་ར། དེའི་ཧའི་ལའི་ཊར་དེ་སོ་སོའི་སི་ཀིན་པའོ་ཡོད་རེད། ཕར་སི་ལ་དཀར་པོ་རེད་དོ། སོ་སོའི་སི་ཀིན་དཀར་པོ་ཡོད་ན་ཆོག་ར། ཨ་ནི་ང་འདི་བྱུག་ཡོད་དེ། ད་བྷ་རའུན་ཀ་ལར་འདི་བྱུག་ཡོད་ར། ངས་ཁྱེད་ཚོར་སྟོན་གོ། སོ་སོའི་སི་ཀིན་པའོ་ཡོད་རེད། མེད་ན་ཡང་ཁྱད་མཚར་པོ་ཆགས་ཀྱི་འདུག་ཨ་ནི་འདི་བྱུག་ཤེས་ཀྱི་མེད་ར། ཨན་ཅིན་དམིགས་བསལ་དམིགས་བསལ་རུ་བྱུག་གི་མེད་དོ། ཡ། ད། གཏོང་གི་ད། ང་གཏོང་གི་མི་འདུག་ད། འདི་ཤན་ཆི་ད། ཉི་མ་ལ་ཡག་པོ་ཤན་ཆི་རེད། ཡང་མང་དྲགས་ན་ཡང་ཁྱད་མཚར་ཆེ་རེད། ཡང་མང་དྲགས་ན་ཤང་ཚོ་ཡུ་ཤན་ཆི་ད། འདི་ཅོག་ཙོག་ཆེ་རེད་ད། ལམ་སང་ཧ་གོ་ཆེ། ཨོ་མོ་ད་མེ་ཀབ་དེ་ནས་མང་པོ་བྱུགས་ཤག་ལེ། ཁ་ཅིག་འདི་ཞིག་ཤན་ཆི་ན་ལམ་སང་ཧ་གོ་ཡ། དེ། ཨོ་ཁེ། སོ་དེ་ཞིག་ཡང་དེ་ཞིག་ལེན་ར། ཨ་ན་གུ་ལ། དེ་ལ་ཐེབས། ལས། ངས་དེ་ལ་ནོར་སོང་། འདི་གྱོན་ས་རེད་བ། ཁ་ཅིག་འདི་དོ་བྷ་རའུན་ཀ་ལར་འདི་གྱོན་ས་རེད་ད། ད་ཡེ་ཤེས་གྱོན། ཁྱེད་ཚ་ལ་ད་ང་ཁ་ཅིག་ཕའུན་ཌེ་ཤན་འདི་ཊེབ་བྱེད་མ་རེད། ད་ད་ག་རེ་གཏོང་གི་འདུག་ཁ་ཅིག་བར་མི་སྙོམས་པོ་རེད་འདི་ང་། ཨ་ཡ་ང་རྐང་པ་འབིར་གྱི་འདུག་ད། ཡ་ནི་ད་ག་རང་རེད། འདི་ཕའི་ནལ་ལུག་རེད་ར། ང་ད་ག་རང་རེད། མེ་ཀབ་འདི་ཁ་ལོར་ད་ག་ལེ་མང་པོ་ཅིག་བྱས་ཅིག་འདུག་ག་རེ་ཀོན་སི་ལར་འགྲོ་དང་པི་རའི་མར་འགྲོ་དང་ཁ་ཅིག་མང་པོ་ཅིག་ལས་ཅིག་འདུག་ཧ་མ་སོང་། ད་ག་རང་རེད། ངས་ཅིག་མེ་ཀབ་ངའི་ཕའི་ནལ་ལུག་སྟོན་དགོས་ར། ད་ཁྱེད་ཚོ་ང་ཅེན་ཇི་ནི་ལས་འོང་རེད། ད་ཨེ་འདྲ་རབ་གང་དེ་ན་ཇུ་ནི་ཡང་ཏོ་ཅོག་ཙོག་ཏུ་ངོ་ལ་ཏིས་དོག་ལོ་ཅེན་ཇི་ཨ་ནི་ཧེར་སི་ཊའིལ་ཏིས་སེ་ནི་ལས་འོང་ར། किसी को सपना लगे तुम, किसी को बहती हवा, किसी को बस बातों में हर पल में यहाँ वहाँ, किसी के सौ झूठ सुन ले, किसी का सच भी गुनाह, किसी के बस यादों में करे हलचल सारा जहां। ཡ་ནི་དེ་རིང་གི་བརྙན་ཐུང་ད་ག་རང་རེད་ནི། ཧའོ་མ་སྟ་ཁྱེད་ཚོ་ཡག་པོ་མཐོང་ཡིན་ན་མེད་ན་ད་ག་རང་རེད། ང་ད་ག་རང་མེ་ཀབ་བྱེད་ཀྱི་ཡོད་ར། ཡ་མེ་ཀབ་ཊུ་ཊོ་རི་ཡལ་བཟོས་བཟོས་བཟོས་ལ་ས་ཕའི་ནལ་ལི་ད་བཟོས་ཚར་སོང་ར། ཨ་ནི་ཁུ་ཅི་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་ངའི་སབ་སི་ཀ་རའི་བར་2000་ཆགས་རེ་ཡོད་རེད་ར། སོ་ཁུ་ཅི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་ནེག་སི་ཊི་བི་ཌི་ཡོ་ག་རེ་དགོས་ང་ལ་ཀོ་མེན་ཊི་སེག་ཤན་ནང་ལབ་རོགས་གྱིས་ར། དེང་སང་ཕྱི་ལོགས་འགྲོ་ཡ་རག་གི་མི་འདུག་ཁ་ཅིག་ན་ན་ཆར་པ་རྒྱག་གི་འདུག་ཡ་ང་དེ་ད་ཉི་མ་ཤར་གི་ར། ཨ་ནི་ང་ཚོ་འཁྱམ་ག་འགྲོ་ཡ་ར་རོགས་པ་དེ་ཚོ་མཉམ་དུ། ཨ་ནི་ངས་ག་རེ་ཁྱེད་ཚོ་ལ་བིའུ་སྙིང་རྗེ་མོ་སྙིང་རྗེ་མོ་འདྲ་སྟོན་འོང་མ་རེད། ང་ཚོ་དེ་གཞིས་ཆགས་ལ་བིའུ་ཨེ་འདྲ་སྙིང་རྗེ་མོ་འདྲ་ཡོད་རེད། ད་ངས་ཁྱེད་ཚོ་ལ་སྟོན་འོང་ར། ཨ་ནི་ག་རེ་ཀེ་ཧྥེ་འགྲོ་དང་མང་པོ་བཟོས་འདུག་ལ་སི་ར། འོང་དེ་ལ་འགྲོ་ཡ་ཡིན། ད་ལྟ་ཡང་དེང་སང་ཆར་པ་རྒྱག་གི་འདུག་འོང་དེ་འགྲོ་ཡ་རག་གི་མི་འདུག་སོ་ཡ་ཨ་ནི་ངའི་བི་ཌི་ཡོ་ཐེངས་མ་དང་པོ་གཟིགས་ཡོད་ན་ངའི་ཆེ་ནལ་ལ་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས་ར། ཨ་ནི་ལའིཀ་ཤེར་ཀོ་མེན་ཊི་བྱས་དྲན་པ་མ་བརྗེད་རོགས་གྱིས། ཡ་ཨ་ནི་གཞན་པ་ལབ་ཡ་རོ་མི་འདུག་ངའི་མེ་ཀབ་ད་ག་རང་རེད། ཡ་ཨ་ནི་ངའི་མཇུག་མ་བརྙན་ཐུང་ནང་མཇལ་འོ། ཀོ་མེན་ཊི་སེག་ཤན་ནང་ལབ་རོགས་གྱིས་ར་ག་རེ་དགོས་ར། ཨ་ནི་ཡ་བའི།